འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་གཅིག་འདྲ་དེ་འདྲ་ཡིན་ན་ད། དབྱིན་ཇི་གི་སྲིད་བློན་དེ་ཉིད་ད་རྩ་དགོངས་ཞུ་མིན་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཐོག་ནས་དེ་རིང་གནས་ཚུལ་གསར་ཤོས་ཐོན་པ་དེ་ཁོ་རྩ་དགོངས་ཞུ་རྒྱུ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་པ་དེ་གཅིག་གཉིས་པ་དེ་འདྲ་ཡིན་ན་ཁ་ཐར་རྒྱལ་ཁབ་ཀྱི་ཧ་ཅང་གི་གནད་འགག་ཆེ་བའི་གི་ས་ཆ་གཅིག་ལ། ཨ་ནི་ཆི་ཟེར་དགོས་རེད། འབར་གས་ཀྱི་དོན་རྐྱེན་བྱུང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6པའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་ནི་འཛམ་གླིང་གི་གསར་འགྱུར་ནང་ལོགས་ལ་གཙོ་བོ་གནས་ཚུལ་གཉིས་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་དང་པོ་དེ་དབྱིན་ཇི་གི་སྲིད་བློན་རྩ་དགོངས་ཞུ་རྒྱུ་དེ་དང་འབྲེལ་བའི་ཐོག་ནས་རེད། དེ་ཁ་སང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་ཁྱེད་བརྙན་ཐུང་ཅིག་བཟོས་ཡིན། དེ་དང་འབྲེལ་བའི་འཛམ་གླིང་གསར་འགྱུར་མང་པོ་ཐོན་པ་དེ་ཅི་རེད་ཟེར་ན་དབྱིན་ཇི་གི་ད་ལྟ་གི་སྲིད་བློན་ཁི་ཨར་སི་ཊར་མོ་ལབ་ཡ་འདིས་ཨ་ནི་རྩ་དགོངས་ཞུ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། རེད་དེ་ཨ་ནི་ཁོ་རྩ་དགོངས་ཞུ་རྒྱུ་ད་ཆི་ཟེར་དགོས་རེད་ཅིག་དེ་དང་འབྲེལ་བའི་གི་ཁོ་རང་རང་ཉིད་ཀྱི་རྩ་དགོངས་ཞུ་རྒྱུ་མིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཨ་ནི་དབྱིན་ཇིའི་རྒྱལ་ཁབ་ནང་ལ་དམིགས་བསལ་གྱི་གཞོན་སྐྱེས་ཚོ་གིས་བཙུགས་པའི་གི་ད་གསར་ཁང་Politics UK ལབ་ཡ་འདིའི་ནང་ལོགས་ནས་བཀོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་མ་ཟད། དེ་ནས་དབྱིན་ཇི་གི་ད་ལྟ་གི་སྲིད་བློན་སི་ཊར་མོ་དང་ཧ་ཅང་གི་ཐག་ཉེ་བའི་གི་མི་དེ་འདྲ། མི་དེ་ཡིན་ན་ད་ཁོ་རང་ཚོ་ཚོང་ལས་ཀྱི་དྲུང་ཆེ་ཟེར་གི་རེད། Business Secretary ལབ། དེ་འདྲ་ཅིག་དང་མཉམ་དུ་ལས་ཁོ་ཁ་སང་ཁ་ཉིན་མོ་དེ་ལ་མི་སྒེར་གྱི་ཐོག་ནས་སྐད་ཆ་བཤད་དུས་ཁོ་རང་ཨ་ནི་ཅིག་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་གི་ཨ་ནི་ཅིག་འཆར་གཞི་མེད་པ་མུ་མཐུད་ནས་ཨ་ནི་ཅིག་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་བྱེད་རྒྱུ་གི་ཁོ་རང་ལ་འཆར་གཞི་འདུག་ཟེར་ཡ་གི་རྡོག་རྡོག་བཤད་པ་ཡིན་ན་ཁོ་རང་རྩ་དགོངས་ཞུ་ཡ་གི་ཨ་ནི་ཅིག་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གང་ཡང་མེད་པའི་གི་མུ་མཐུད་ནས་ལས་ཀ་བྱེད་རྒྱུ་ཡིན་ཚུལ་གི་གང་ལྟར་དེ་འདྲ་གི་བཤད་པ་དང་། ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཡིན་ན་ཨ་ནི་ཁོ་རང་རྩ་དགོངས་ཞུ་དགོས་རྒྱུ་དེ་རྒྱུ་མཚན་དེ་ཁོ་རང་དེ་ཡིན་ན་ལས་ཀ་གལ་ཆེན་པོ་གཉིས་འཐུས་ཤོར་བཏང་ཚུལ་གང་ལྟར་དེ་འདྲ་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་བཀོད་བསྡད་པའི་དེ་འདྲ་ཅིག་རེད། རེད་དེ་ཨ་ནི་ཅིག་དེ་གནས་ཚུལ་དེ་ཚོ་ལ་མ་ལྟོས་པ་ད་གནས་ཚུལ་གསར་ཤོས་ཐོན་པ་དེ་དེ་རིང་ལ་བལྟ་བ་ཡིན་ན་ཨ་ནི་ཁོ་རང་རང་ཉིད་ཀྱི་ཨ་ནི་གསར་འགོད་ལྷན་ཚོགས་དང་མཉམ་དུ་སྐད་ཆ་བཤད་ནས་ཨ་ནི་ཁོ་རང་ད་རྩ་དགོངས་ཞུ་རྒྱུ་ཡིན་པའི་གི་ཡོངས་གྲགས་ཐོག་ནས་གསལ་བསྒྲགས་བསྐྱངས་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་རྩ་དགོངས་ཞུ་རྒྱུ་ཡིན་པའི་གི་ཡོངས་གྲགས་གསལ་བསྒྲགས་བསྐྱངས་ཟིན་པ། དེ་ནས་ད་ཁོ་གི་ཆི་ཟེར་དགོས་རེད་ཅིག་གོ་གནས་ནས་ཨ་ནི་ག་དུས་མར་འགྲོ་རྒྱུ་ཡིན་མིན་ཟེར་ཡོང་དུས་ཙམ་པ་ད་དེའི་ཨ་ནི་རྗེས་ཕྱོགས་ཀྱི་ཁོ་གི་རྗེས་ལ་ད་དབྱིན་ཇི་གི་སྲིད་བློན་ཅིག་ཡར་ཡོང་དགོས་ཡོད་རེད་བ། ད་དེའི་ཐག་མ་ཆོད་བར་དུ་དེ་བར་དུ་ལ་ཁོ་རང་ཨ་ནི་ཅིག་ད་ལྟ་གི་ལས་ཁུངས་ཡང་ན་སྲིད་བློན་གྱི་གོ་གནས་ནང་དེ་ད་བཞག་རྒྱུ་མིན་པ་མུ་མཐུད་ནས་འཛིན་རྒྱུ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་རྗེས་ཕྱོགས་ཀྱི་སྲིད་བློན་དེ་སུ་ཐག་ཆོད་ནས་ཡར་ཡོང་པ་ཡིན་ན་ཨ་ནི་ཁོ་རང་ཨ་ནི་ཅིག་དེ་དུས་མར་ད་གོ་གནས་ནས་མར་བབས་རྒྱུ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེའི་གི་རྒྱུ་མཚན་གཙོ་བོ་འདྲ་དེ་ཁོ་རང་གི་སྐད་ཆ་བཤད་པ་ནང་ལོགས་ནས་བལྟ་བ་ཡིན་ན་ཆི་རེད་ཟེར་ཙམ་པ། དེ་ཁ་སང་བ་གནས་ཚུལ་ཐོན་བསྡད་པ་དེ་ཆི་རེད་ཟེར་དུས། ད་ནང་གི་ཨ་ནི་གནོན་ཤུགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་རྩ་དགོངས་ཞུ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ག་རེ་ཟེར་ཡོང་དུས་ཟེར་ན་ད་ཁོ་རང་རང་ཉིད་ཀྱི་ཆི་ཟེར་དགོས་རེད་སྲིད་དོན་གྱི་ཚོགས་པ་ཡོད་ནི་ལ་མ་རེད། Labour Party ལབ་ཡ་ངལ་རྩོལ་ཚོགས་པ་འདིའི་ནང་ལོགས་ནས་དེ་ནས་དམིགས་བསལ་གྱི་གྲོས་ཚོགས་ཀྱི་འཐུས་མི་མང་པོ་གིས་ཡིན་ན་ཁོ་ལ་ཁོ་གི་ལས་ཀ་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དགག་པ་རྒྱབ་རྒྱུ་དང་དེ་ནས་ཁོ་ལ་སྐྱོན་འཛུགས་བྱེད་རྒྱུ་དེ་ནས་ལས་ཀ་ཡག་པོ་བྱེད་གི་མེད་ཚུལ་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་གནོན་ཤུགས་མང་པོ་ཞིག་སླེབས་ནས་ཁོ་རང་རྩ་དགོངས་ཞུ་དགོས་རྒྱུ་ཟེར་ཡ་བརྗོད་རེད་བ། ལས་ཀ་ད་ཁོ་རང་ལས་གནས་ནས་མར་ཕབ་དགོས་ཟེར་དེ་འདྲ་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་དེ་ནས་ཁོ་རང་ད་ཆི་ཟེར་དགོས་རེད་ཅིག་ལས་ཀ་ནས་རྩ་དགོངས་ཞུ་རྒྱུ་ཡིན་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་ཡོངས་གྲགས་ཐོག་ནས་ཨ་ནི་གསལ་བསྒྲགས་དེ་བསྐྱངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཁ་སང་ངས་སྐད་ཆ་བཤད་པ་ཅིག་ནང་ལོགས་ནས་ཨ་ནི་ཅིག་གནས་ཚུལ་ཅིག་རྫིས་སེ་བཤད་ནོ་གོ་ཡོད་པ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། རྒྱུ་མཚན་ཅི་རེད་ཟེར་ན་ཁ་སང་འདི་ནང་ལོགས་ངས་བརྙན་ཐུང་བཟོས་པ་ཅིག་ནང་ལོགས་ནས་ལོ་10ནང་ལོགས་ལ་དབྱིན་ཇི་གི་སྲིད་བློན་བདུན་ཐམ་པ་ཨ་ནི་རྩ་དགོངས་ཞུ་རྒྱུ་ཕལ་ཆེར་དེ་འདྲ་ཞིག་བཤད་ཡོད་ས་རེད། དེ་ཡིན་ས་མ་རེད། ལོ་10ནང་ལོགས་ལ་ད་ལྟ་གི་ཨ་ནི་སྲིད་བློན་སི་ཊར་མོ་ལབ་ཡ་ཁོ་བརྩིས་པ་ཡིན་ན་ཨ་ནི་སྲིད་བློན་དྲུག་ལོ་10ནང་ལ་སྲིད་བློན་དྲུག་ཨ་ནི་རྒྱལ་པོ་འཇོག་ནས་རྩ་དགོངས་ཞུ་དགོས་ཁོ་རང་ཚོ་གི་ལས་ཀ་དེ་དུས་ཡུན་མ་རྫོགས་པའི་སྔོན་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་རེད་འདུག་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་འདི་ནང་ཞུས་པ་དེ་འདྲ་ཅིག་ཡིན། དེ་ནས་དེ་དང་འབྲེལ་བའི་ད་ཁོ་རྩ་དགོངས་ཞུ་རྒྱུ་གི་ཡོངས་གྲགས་གསལ་བསྒྲགས་བསྐྱངས་ཟིན་དུས་ཨ་ནི་ད་ཁོ་ལས་གནས་ནས་བབས་རྒྱུ་དེ་གཙོ་བོ་དེ་ད་དབྱིན་ཇི་གི་སྲིད་བློན་གསར་པ་སུ་ཡར་སླེབས་ན་དེ་སྐབས་སུ་ཁོ་རང་མར་བབས་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་ད་ལྟ་ཡོངས་གྲགས་ཐོག་ནས་མང་ཆེ་བ་གིས་ཨ་ནི་ཚོད་དཔག་བྱེད་ཀྱི་ཡོད་པ་དེ་ཡོང་སྲིད་པ་དེ་སུ་རེད་ཟེར་རྒྱུ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཁོ་རང་དང་སྲིད་དོན་ཚོགས་པ་གཅིག་པ་ཡིན་པ་གང་ཞིག་ལ་ཁོ་རང་ལ་ཁ་གཏད་ཆེ་ཤོས་བྱེད་བསྡད་པའི་གི་ད་རེས་ཁོ་རང་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་གི་གནོན་ཤུགས་སྤྲད་མཁན་གྱི་གཙོ་བོ་ནང་ནས་གཙོ་བོ་གཅིག་འདྲ་དེ་ཡིན་ན་ཁོ་རང་གི་ཁ་གཏད་ ཨ་ནི་ཁོ་རང་གི་སྲིད་དོན་ཚོགས་པ་གཅིག་པ་ཡིན་པའི་གི་ཨན་ཌི་བྷ་ཧམ་ལོ་ནས་ཁ་ཚོན་ཡོད་ངེས་དེ་སྐོར་ལ་ཅིག་བཤད་འདི་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཅིག་བཤད་ན་ཁོ་ཨ་ནི་ཅིག་ད་ལྟ་སི་ཊར་མར་གི་རྗེས་ལ་ཨ་ནི་ཅིག་དབྱིན་ཇི་གི་སྲིད་བློན་ཆགས་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལོགས་ལ་ཨ་ནི་རྩོད་གཞི་མང་པོ་ཅིག་ཡོད་བསྡད་པ་ཅིག་རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་གི་ད་ལྟ་མི་འདི་སྲིད་བློན་ཆགས་སྲིད་པ་རེད་ཟེར་རྒྱུ་འདི་ཨ་ནི་འདི་འདྲ་ཡིན་ན་ད་ད་ལྟ་གི་སྲིད་བློན་སི་ཊར་མར་ལོ་ཡ་འདི་ལ་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་ཐོག་ནས་གནོན་ཤུགས་སྤྲད་མཁན་གཙོ་བོ་ཅིག་ཆགས་བསྡད་པ་བཤད་གི་ཡོང་གི་མི་འདུག་ད་ཅིག་བཤད་ན་ཁོ་ལས་ཀ་ཡག་པོ་མི་བྱེད་དེ་འདྲ་གི་ཐོག་ནས་ཡིན་སྲིད་པའི་གི་གནད་དོན་འདྲ་ཅིག་རེད། དེ་ཕྱོགས་གཞན་ཞིག་ནས་བཤད་ན་ད་ཁོ་མ་དགའ་བ་དང་ཁོ་རང་གོ་གནས་བཟུང་རྒྱུ་གི་དམིགས་ཡུལ་ཟིན་པའི་གི་ཐོག་ནས་ཨ་ནི་དེ་ལ་གནོན་ཤུགས་སྤྲད་ནས་གཞན་པ་ལ་ཕུད་རྒྱག་ནས་མགོ་སྐོར་བསླུ་བྲིད་ཀྱི་འོག་ནས་དེ་ནས་ནང་ཁུལ་ནས་གནོན་ཤུགས་ཇེ་ཆེ་གཏོང་བཅུག་ནས་དེ་ནས་ཁོ་རྩ་དགོངས་ཞུས་ནས་ཁོ་རང་གོ་གནས་དེ་རག་ཡོང་པའི་གི་དེ་འདྲ་གི་གནས་ཚུལ་བརྒྱུད་རིམ། ད་གང་ལྟར་དེ་འདྲ་གི་རྩོད་གླེང་མང་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་དང་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་གཞུང་ནང་ལོགས་ལ་ཡིན་ན་ཧ་ཅང་གི་ད་ཅི་ཟེར་དགོས་རེད་ཅིག་ཇུས་ཉེས་ཆེན་པོ་ཅིག་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་ད་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་གོང་ཞུས་ད་ཁ་ཊར་རྒྱལ་ཁབ་ཟེར་ཡ་འདི་གི་ས་ཁུལ་ཅིག་ནང་ལ་འབར་གས་ཀྱི་དོན་རྐྱེན་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ས་ཆ་འབར་གས་དོན་རྐྱེན་བྱུང་ས་ཡིན་ན་རཱས་ལ་ཧྥན་ཨིན་ཌ་སི་ཊི་རི་སི་ཊི་ལོ་ནས་གང་ལྟར་དེ་འདྲ་ཅིག་ནང་ལོགས་ལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་གཙོ་བོ་ད་ནུས་ཤུགས་དང་དེ་འདྲ་གི་ཅི་ཟེར་དགོས་རེད་འདོན་ལེན་བྱེད་ས་གི་ས་ཆ་ལྟེ་གནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ལྟ་དང་འབྲེལ་བའི་ད་ལྟ་ཁ་ཊར་རྒྱལ་ཁབ་ཀྱི་ནུས་ཤུགས་ཀྱི་ད་སྲིད་བློན་ཟེར་གི་རེད་བ། ཨེ་ནར་ཇི་མི་ནི་སི་ཊར་ལོ་ཡ་འདིའི་གི་སྐད་ཆ་བཤད་པར་ལྟ་བ་ཡིན་ན་ནུས་ཤུགས་ཀྱི་ཨ་མ་ཡོད་ས་རེད། དེ་བཞིན་གྱི་ཨ་ནི་ཅིག་ད་རེས་ཀྱི་ཅི་ཟེར་དགོས་རེད་ཅིག་འབར་གས་དོན་རྐྱེན་བྱུང་ས་གི་ས་ཁུལ་འདི་འདྲ་ཡིན་ན་འཛམ་གླིང་ནང་ལོགས་ནས་ད་ནུས་ཤུགས་དང་འབྲེལ་བའི་གི་ཅི་ཟེར་དགོས་རེད་ཅིག་ད་འཛམ་གླིང་ལ་ཕྱི་འབྲེལ་བྱེད་རྒྱུ་དང་ཅིག་ཐོན་སྐྱེད་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། འཛམ་གླིང་སྤྱི་ཡོངས་ནས་གལ་གནད་ཆེ་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་ས་ཁུལ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གལ་ཆེ་བའི་གི་ཨ་ནི་ཅིག་ས་གནས་ལས་ཀ་བྱེད་ས་དང་དེ་འདྲ་གི་ཐོག་ལ་ཡིན་ན་ཨ་ནི་ད་ལྟ་འབར་གས་དོན་རྐྱེན་འདིའི་གི་ཨ་ནི་སྐྱོན་ཆ་དང་ཡང་ན་ཅིག་ཤུགས་རྐྱེན་ངན་པ་དེ་འདྲ་གང་ཡང་སྤྲད་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པའི་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ན་ད་རེས་འབར་གས་དོན་རྐྱེན་འདི་གི་འོག་ནས་ཡིན་ན་མི་13་བསད་པ་དང་མི་66་ཙམ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་མི་13་བསད་པ་ནང་ལོགས་ནས་ཨ་ནི་རྒྱ་གར་གི་མི་སེར་ཡིན་པ་མང་པོ་ཅིག་དེ་ནང་ལ་ཡོད་པ་ཤེས་བསྡད་གི་འདུག་ད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཅིག་བྱས་ན་ཕ་ནང་ལ་རྒྱ་གར་གི་ལས་ཀ་ལས་མཁན་དེ་འདྲ་མང་པོ་ཡོད་སྲིད་རེད་བ། ད་དེ་ཚོ་དེ་ནང་ལོགས་ནས་ཨ་ནི་འབར་གས་དོན་རྐྱེན་བྱུང་དུས་མཉམ་དུ་ཅིག་ཨ་ནི་བསད་རྒྱུ་གང་དང་དེ་འདྲ་གི་དོན་རྐྱེན་བྱུང་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་གི་ཡོད་ས་རེད། ད་དེ་དང་འབྲེལ་བའི་གསར་འགྱུར་འགའ་ནང་ལོགས་ནས་ད་རེས་དེ་ཡང་ཅིག་ད་ཨི་རན་དང་ཨ་མི་རི་ཀ་གཉིས་གྲོས་མོལ་བྱས་བསྡད་ཡ་དང་དེ་ནས་སྔོན་མ་ཡིན་ན་ཁ་ཊར་རྒྱལ་ཁབ་ནང་ལོགས་ནས་ཨི་རན་གྱི་དྲག་རྒོལ་མང་པོ་བྱས་ཚར་དུས། ད་དེ་འདྲ་གི་ཡང་འཇབ་རྒོལ་ཡིན་སྲིད་མིན་གྱི་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་ད་ལྟ་ཁ་ཊར་རྒྱལ་ཁབ་ཀྱི་ནུས་ཤུགས་བློན་ཆེན་གྱིས་བཤད་སྲོལ་བྱས་པ་ཡིན་ན་ནི་ད་ལྟ་ཁོ་རང་ཚོ་གི་གནས་ཚུལ་ལ་བལྟ་བ་ཡིན་ན་ཨ་ནི་དེ་འདྲའི་ཅི་ཟེར་དགོས་རེད་ཅིག་རྒྱལ་ཁབ་གཞན་པ་དེ་འདྲ་གི་ཅིག་དྲག་རྒོལ་དང་ཡང་ན་འཇབ་རྒོལ་གྱི་འོག་ནས་ཨ་ནི་འབར་གས་དོན་རྐྱེན་བྱུང་བསྡད་པ་དེ་མ་ཡིན་པ་ཁོ་རང་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་གི་འབྱུང་ཁུངས་དེ་ག་རེ་རེད། དེ་ག་རེ་ཟེར་ནས་ག་འདྲ་ཟེར་ནས་བྱུང་འདུག་ག་རེ་ག་འདྲ་ཟེར་ནས་བྱུང་འདུག་ཟེར་དུས་ཙམ་པ་དེ་ལ་ད་ལྟ་ཁོ་རང་ཚོ་གིས་ཞིབ་འཇུག་བྱེད་བཞིན་པ་རེད་མ་གཏོགས་པའི་གི་གནས་ཚུལ་གསལ་ཁ་ཡོད་པ་ཅིག་ད་ལྟ་འདི་གི་འབྱུང་རྐྱེན་ནི་ཤེས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་གི་བཤད་རྒྱུ་འཇབ་རྒོལ་དང་དེ་འདྲ་མིན་ཚུལ་བཤད་ཡོད་པ་ཡིན་ན་ཀྱང་ཨ་ནི་དེ་གི་འབྱུང་ཁུངས་འཇབ་རྒོལ་དེ་འདྲ་མིན་པ་ཡིན་ན་གཞན་པ་ག་རེ་རེད་ཟེར་རྒྱུ་འདི་ལ་ད་ཁོ་དགག་སྒྲུབ་བྱེད་དགོས་ཡོད་ར། གཞན་པ་དེ་དགག་ནས་ཨ་ནི་གཞན་པ་དེ་སྒྲུབ་དགོས་ཡོད་ར་བ། དེ་སྒྲུབ་ཡ་ལ་ད་ལྟ་ཁོ་གི་དམིགས་བསལ་གྱི་འདི་རེད་ཟེར་ཡ་གི་གནས་ཚུལ་གང་ཡང་ཅིག་སྤེལ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།